བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། ད་ད་ལྟ་ཞོགས་པ་གི་ཆུ་ཚོད་8་དང་ཕྱེད་ཀ་རེད་ཤག་སློབ་གྲྭར་འགྲོ་འགྲོ་བྱེད་དུས་ཡོད། ཨ་ནི་དབྱངས་སྒྲོན་ཞོགས་ཀས་ཡར་ལངས་ཞོགས་ཇ་ཟ་བྱས་ནས་ཚང་མ་འགྲོ་ཚར་སོང་ར། སློབ་གྲྭ་ལ་ཆུ་ཚོད་8་པ་ཡོལ་ནས་འགྲོ་གི་འདུག་མོ། ང་ཆུ་ཚོད་8་དང་ཕྱེད་ཀ་8་དང་སྐར་མ་ཡང་35་དེ་བ་འགྲོ་གི་ཡོད། སློབ་གྲྭ་ལ། ད་ད་ལྟ་8་དང་ཕྱེད་ཀ་རེད། གཞི་ནས་ང་ད་རིང་འདི་ཅ་ལག་ཅིག་འབྱོར་ས། ཨ་པམ་པ་ནས་ཀྱི་ཡ་ལ་དྭགས་ནས་ཁ་སང་འདི་བསྐུར་ཤག་བརྙན་པར་བསྐུར་ཤག་ག་རེ་ཟེར། དམག་མི་གུང་སེང་འགྲོ་མཁན་འདུག་ལབ་ཟེར་ར། ཁོང་ཚོ་རོགས་པ་གཅིག་པ་ཨ་ནི། གུང་སེང་འགྲོ་མཁན་འདུག་འདི་ལག་པ་ལ་ཨ་ནི་ཟ་ཡ་འགྲོ་དེ་བསྐུར་ཡོད་ལབ་ཟེར། ད་ལམ་སེང་མགྱོགས་མགྱོགས་བྱས་ནས་ཡ། འོ་འདི་ཁོང་ཚོ་ཐོབ་རྒྱག་འོ་རྒྱག་གུང་སེང་འགྲོ་མཁན་ད། འོ་འདི་ད་ལ་དྭགས་ལ་ད་ཧ་གོ་ཡ་ག་རེ་ཡོད་མེད། མི་ཚང་མ་ཧ་གོ་ཆུ་ར་བྱས། དུས་ཚོད་སྟོང་པ་ལ་མུར་དེ་ཞིམ་པོ་ད། ཆུ་ར་བྱས། ཨ་ནི་ཁམ་བུ། ཁམ་བུ་ད་དགའ་ཤོས་ཡིན་ང་། ཁམ་བུ་ཡོད་དགའ་བོ་ཡོད། ཁམ་བུ་ཡ། ཁམ་བུ་མུར་དེ་ཞིམ་བྱས། ཁམ་བུ་ཟ་ར། ང་སྔོན་མ་སྔོན་མ་ལ་དྭགས་ལ་འགྲོ་རྒྱུ་དྲན་པ་གསོས་ཐུབ་ང་། སྔོན་མ་ལ་དྭགས་ལ་འགྲོ། ཨ་ནི་ཁམ་བུ་བཙོང་ས་ལ་ང་ཚོ་འགྲོ་ཡིན་པ། ཨ་མ་དང་པཱ་ལགས་དང་ང་ཚང་མ་ཡ། ཨ་མ་བོག་རེ་བོག་རེ་བོག་རེ་རྒྱག་ནས་ཁམ་བུ་བཞག་གི་འདུག་ཕྱི་ལོགས་དང་ནང་ལོགས་དང་ཚང་མ་ལ། ཨ་ནི་བྲོ་བ་བྲོ་བ་ལྟ་ཡ་འགྲིག་གི་འདུག་ཡ། འདི་ལ་གོང་འདི་ག་ཙམ་རེད། འདི་ལ་གོང་འདི་ག་ཙམ་རེད་ལབ་ནས་ཞིམ་བྲལ་འདུག་ཨ་མ། འདི་བསྐུར་ཤག་ཅ་ལག་གསུམ་བསྐུར་ཤག་འདི་འདིར་ཤག་རྒུན་འབྲུམ་བྱས། ཀ་ཇུ། ཨ་ནི་བ་དམ། འོ་འདི་གསུམ། ཨ་ནི་སྟར་ཀ་ཡང་འདུག་སྟར་ཀ་ཁ་ཕྱེ་ས་རྒྱུ་བྱ། འོ་འདི་གསུམ་བཞི་སྤྲེལ་སྤྲེལ་བཏང་རྒྱུ་རེད་ཤག་འོ་འདི་བསྐུར་ཤག་སྤེན་པ་ཡིས་འདི་གསུམ་བསྐུར་ཤག་ཐོབ་རྒྱག་འོ་རྒྱག་མི་འགྲོ་ངེས་རང་ར་སྙིང་རྗེ། མགྱོགས་མགྱོགས་ཉོས་ནས་བསྐུར་ཡིན་ཟེར། འདི་ཟེར་བླུགས་ས་སྙིང་རྗེ་ཞིག་དེ་འཕྲུལ་ཆས་བླུགས་ས་འགྲོ་ཤག་དམག་མི་ནི་དམག་མི་རང་ར་བླུགས། འདི་ན་བླུགས་ཀྱི་ལེ་ཤག་ཨ་ཡ། བླུགས་ས་འཕྲུལ་ཆས་བླུགས་ས་འགྲོ་ཤག་འདི་ན་ཕ་རང་ཅག་བླུགས་ཡིན་པ། ལགས་སོ། ད་ང་ད་ལྟ་སློབ་གྲྭར་འགྲོ་ཡ་ཡིན། ཨ་ནི་འདི་རྗེས་ལ་མཇལ་ཡོང་། ད་དབྱངས་སྒྲོན་ང་གཉིས་ག་རེ་ཟ། ད་ལྟ་ག་བྱས་ཡིན་ལབ་པས། ཨ་ནི་འདི་ལས་ད་སློབ་གྲྭ་ནས་ཡར་འགྲོ། ད་རིང་སློབ་གྲྭ་ལ་འགྲོ་ཞེས་ར། ཨ་ནི་ཅ་ལག་ཁ་སང་ཨ་ཞང་གིས། ཨ་ཞང་ཡིན་ན་ཅི། ཁྱོད་ཨ་ཞང་ར། ག་རེ་ཟ། ཅོ་སྐལ་བཟང་གིས་ཡ། ཨ་ནི་གཞིས་ཆགས་ནས་བརྙན་པར་བསྐུར་འདུག་ཡ། ཁ་སང་ཉི་མ་ཁ་ཤས་གོང་ལ། འོ་དེ་ད་རིང་སླེབས་ཤག་ར། ཨ་ནི་དེ། ཨ་མ་ལྗིད་ཁོག་ཐོན་ཡ་འགྲོ་ཀྱ། དེ། ཨོ། ད་རེས། ང་དེ་བརྙན་པར་བསྐུར་ཡོད་ལ་ས། ཨ་ནི་བརྙན་པར་དང་ཨ་ཅག་དང་འདི་བསྐུར་ཡོད་ལ་ས་ཡ། འོ་དེ་ད་ད་རིང་ང་གཉིས་མྱོང་འགྲོ་རྒྱག་ཡིན་པ། ད་རིང་བསྐུར་འདུག་ག་ལེ་ག་ལེ་ཕྱིན་མི་འདུག་ཡང་ལག་པ་ལ་ཏིག་སུ་ཡིན། ཞོགས་པ་འདི་སྤེན་པ་གིས་ཁམ་བུ་བསྐུར་རྒྱུ་འཛིན་འབྱོར་ར། ཨ་ནི་ཉིན་གུང་སློབ་གྲྭ་ལ་འདི་སླེབས་ས། ང་འདི་དེ་ག་ལེ་ག་ལེ་ཕྱིན་ཨ་འོས། ནང་ལོགས་འདི་མ་རེད་མ་འདུག་རེད་རེད། ཧོ། ཁྱེད་ལ་ཅི་མ་རེད། རེད་ཡང་བེད་སྤྱོད་ཡོད་ར་ཡང་། ཁ་བརྡ་རེད་ཤག་ཁ་བརྡ་མ་རེད་ཁ་ལོ། རེད་རེད་རེད། ཁ་བརྡ་སུ་བསྐུར་གི་ད། ཨ་ནི། འདི་མ་ཁ་ཐུག་བཞིན་བྱམས་བརྩེ་གི་ད། མི་ང་ཆུ་མ་ཡོང་ཐུབ་མ། ཨ། འདི། ཨི་སྣ་ཁུང་ན་ཚིའུ་ལ་རི་ཤིས། ཨ་མ་བརྟན་པོ་བཞུགས། འདི་ཅི་བཞག་སྦྱར་རྩི་རས་སྒར་བཞག་ར། ཨ་མ་རས་གཉིས་སྒར་འདུག་ར། སྦྱར་རྩི། བཏུམས་བཞག་ཨ་ནི་འདི་ག་ལ་སྦྱར་རྩི་གང་ཚ་བཏུམས་བཞག་འདི་ག་ལ། མི་རྐུ་མ་རྒྱག་པ་བསམ་ནས། མི་རྐུ་མ་རྒྱག་པ་བསམ་ནས་རྒྱག་ཐུབ་མ་རེད། ཨ་ཡོ། ཡ་ད་ཤུགས་རྒྱག་ད། ཨ་ཡོ། ཐང་ཆད། ཤུགས་ཡོད་ད་མ་རེད་དེ། ཨ། ད་དེ་སྟེ། སང་དྲི་མ་གི་ཡོད། ད་ཁྱོད་ལ་ནི་ག་རེ་ད། ད་གིན་ནི་སྨན་ཁང་དྲི་མ་ཁ་ཡོད་ལ་ད་ཡང་སང་དྲི་མ་ཁ་ཡོད་ལ་ཟེར་ཡ། སྣ་བོ་དེ་དྲི་མ་འདྲ་མི་འདྲ་ཁ་ཡོད་ཟེར་མོ། ལག་པ་ཟུག་གུ་ད་ནི། ཝེ་ཝེ་ཝེ། ཝེ་ཝེ་ཝེ་ཝེ། གོས་ཐུང་མ་རེད། གོས་ཐུང་མ་རེད། ངས་མོ་སྙན་ཞུ་བྲིས་བཞག་འདི་གང་བཏུམ་མེད་ཅིག་ཏུ་བཤད་ཡིན་ཟེར། ཨ་མ་ཞུ་བཏུམ་བཞག་ད་ཡིན་ན། ཝ་ཝ་ག་རེ་ག་ཅི། ཤོག་མ་རེད་ཡང་ཅུ་ལ་ཕན་ཐོགས། ཅ་ལག་ཙག་ཙིག་ར་བླུགས་འདྲ་བླུགས་ས། ཨ་མ་ཀ་ན་ཌ་ཡི་གེ་མཐོང་སོང་། ནམ་མ་མའི་སུ་རུ་ལ་ཞེས་འདུག་ལེ། དེ་ལ་ས། ག་རེ། ཨ་ལ་འོ་འདུག་སྤོས་དྲི་མ་ཁ་ཡོད་ལ་ས། ངས་ས་ཨ་མ་དྲི་མ་ཞིམ་པ། བོ་དྷི་སྲིན་སྤོས། ཁྱོད་ག་དེ་སོ་ཁྱོད་རང་ཆང་མ་ཤོང་། ཨ་ཡ། ད་དོ། ཞིབ་ཞིབ་ཤ་རེད། ཨོ་ཨོ། ཁོ་རེད། ཁ་ཆེ་རེད། དང་པོ་ཁ་ཆེ་ཟེར། ཨ་ལ་ཤོང་ཡིན་ས་མ་རེད་འདི། ཨ་ལས་ཁ་ཆེ་ཡིན་ད་ཤོང་གང་ར་བ་རེད། ཞོག་ཁོག་གི་སྐད་གྲགས་ཆེན་པོ་ཡོད་ན་མེད་ན། ཁ་རེད་ད་དེ་ནི་ཕ་བ་དབྱངས་སྒྲོན་འདྲ་མང་ཞིག་འགྲོ་འདུག་ ཨིམ་ལི་མ་རེད། ཨོ་ཨིམ་ལི་རེད། ང་དགོས་པའི་གི། ཁྱེད་རང་སློབ་གྲྭ་ལ་རེ་རེ་ཁྱེར་འདུག་རེ་རེ་ནས་རེ་རེ་ཁྱེར་ན་ད་ར་མི་འདུག་དེ་ཅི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 ་ད་ཨིམ་ལི་འདུག་ཨ་ནི་ག་ས། སྦྱར་ཀ། སྦྱར་ཀ། རེཌ་ཅི་ལི་སྦྱར་ཀ། དེ་འདི་མ་རེད། ཨ་ཅར་རེད། ཨོ་འདི་ལས་ང་ཨ་ཅར་དགོས་ལ་ཡིན་ཟེར། ཨ་ཅར་ཐིགས་པ་རྒྱབ་མི་འདུག་ཨ་ནེ་འོ་འདུག་ཅེ་ཅེ་ཅེ་ཏུ་ཕན། ང་ཚོ་ཡོད་ན་མེད་ན། གཅིག་གསུམ་མིང་མ་བྱེད་དེ་རེད། ང་ཚོ་ཡོད་ན་མེད་ན་ཏུ་ཕན་ཨ་ཅར། ད་འདི་ད་བོད་མར་འདི་བརྟན་པོ་བསྡམས་ད། ཨ་མ་ཐིགས་པ་བོད་མི་འདུག་གཞན་པ་སྣུམ་འདི་མ་འཛག་ཡོང་གི་ད། ཡག་པོ་དཔེ་བཏུམས་ཤག་ནའི་སི་ནའི་སི། གཉིས་འདུག་ཨ་ཅར་འདི་ད་ཁ་ལག་ཟ་ན་རེད། བག་ལེབ་ཟ་ན་རེད། ག་རེ་ཟ་ན་ད་ཚང་མ་མཉམ་དུ་ལ་འདི་ཡོད། ཨ་ལས་ང་འོང་སི་རེད། ཨོ་རོ། ཁ་ཚ་བོ། ཨོ་ཁ་ཚ་བོ། ཁ་ཚ་བོ་འདི་ཟ་ཉེན་ཡོད་དོ། ཨ་ང་ཡ། ཁ་ཚ་བོ་ཚ་བོ་ཁུར་ཤག་ཁ་ཚ་བོ་ཟ་ཉེན་ཡོད་དོ། འདི་ག་རེ། ཁ་རེ་ང་འོང་སི་རེད། གཅིག་མ་ཤི་མི་འདི། ཨེ་སི་པི་ཀར་ག་རེ། འདི་ག་རེ། འདི་ཁོ་རང་འཇིག་གོ་ལ། ཝི། སི་པི་ཀར་འགྲོ་ག་ཅིག་ཁོ་ཡིན་ན། ཝེ་གསང་བ་ཡིན་ན་ག་ཡིན་ན་ཏིག་ཏོག་ཨ་ལེ། ཉོས་རེད་ཨ་ཅུ་གི་སོང་དེ། སི་པན་འདི་ནང་དུ་ང་ནི་སི་པན་གཅིག་མ་ཞིག་མི་འདུག་བསམ་སོང་། ཨིམ་ལི་ཨིམ་ལི། གངས་ལྗོངས་ཨིམ་ལི། ལྗིད་པོ་ཅིག་བྲིས་འདུག་ར་ཡ། ཅི་སུ། ཇེ་བི། སི་པི་ཀར་འདི་རེད། མར་ཤལ་ལ་སི་པི་ཀར་འདི་རེད་འདུག་བསམ་སོང་ར་ཡ། ད་དུང་ང་བྱམས་བརྩེ་ཁྱེར་ནི་ར་གསང་བ་རེད་འདུག་བསམ་ནས། ཁ་ཕྱེ་མ་ཐུབ་ར་འདི་རེད། ཁ་ཕྱེ་ཨ་འགྲོ་བསམ་སོང་ར། ཨ་ཡ་ཅོ་རེད། འདི་འདི་རེད། ཀའོ་གྲུ་བཞི་མངར་མོ་རེད། ཅི་གེ་སང་གི་ར། ང་ཚོ་ལ་པྲེང་བཟོས་ཤིག་པྲེང་། ཨ་ཡོ། འདི་ན་ག་ཅིག་བླུགས་ཡིན་ན་འཇོག་སོང་། འདི་ཆག་རེད་བསམ་ཡིན་ར་ཀའོ་དེ་ཡ། ང་ནི་ངས་བསམ་ས་ར་སི་པན་གཅིག་མ་ཞིག་མི་འདུག་ར་ཡ། ད་སི་པན་གཅིག་འདི་ད་བླུགས་མ་བླུགས་ཡོད་རེད་བསམ་ས། རྐང་གཅིག་མ་ཞིག་མི་འདུག་ཡ། འདི་ལྗིད་པོ་ལྗིད་པོ་ཞུ་ཞིག་འདུག་ར། ཨ་ཡོ་ར། འདི་སི་ལ་འདྲེ་ཡག་པོ་རེད་ད། གོང་ཡ་ཆེན་པོ་དཔེ་རེད་ངས་ལ་ས་དེ་17000་རེད་ད། 17499། འདི་སི་པི་ཀར་ཡོད་ཡག་པོ་རེད། ང་ཉི་མ་འདི་ན་མཐོང་སོང་ཨ་མེ་ཛོན་ནང་ཡ། ཨ་ནི་ག་ས་20 plus hour of portable play time ལ། སྐད་ཡང་ཡག་པོ་ཡོད་ཟེར་ད། མི་མང་ཆེ་རི་ཀོ་མེན་ཡག་པོ་བྱེད་ཤི་ད། ད་རེས་ད་ང་ཡེ་ཤེས་ཡོད་དགའ་སྟ་ཨ་མ་ཅུའི་གེ་སང་འདི་ཡོད། ཝེ་ཤི་ན་ས་ལ་ཁ་ཅུ། ཟས་གོ་ས་ཨ་ལེ་ཨ་ནི་ཁ་ཚ་བོ་རེད་ད། ཨ་ལེ་ཁ་ཚ་བོ་འདུག་ད་ཁ་ཚ་བོ་མི་མང་ཙམ་ཅིག་ལ་སྤྲད་ད་ཡང་། འདོད་མེད་ད། ཁྱེད་ཆུང་ཅིག་ཁུ་མེད་ད་ང་གཉིས་ཆུང་ཅིག་ལ། མིག་མ་དང་མཉམ་དུ་རེད། དེ་མིག་མ་སུམ་ཅུ་དེ་ཨ་ཅར་གཅིག་བྱས་ས། ཨ་ནི་གོ་རུ་ད་གི་ནི་སྦྱར་ཀ་ཐོན་ས། མིག་མ་སུམ་ཅུ་ཡ་མ་དང་པོ་དོ་སྦྱར་ཀ་གཅིག་མ་ཤི་མ་འགྲོ། ང་ཚོ་ཡང་ཡ་མ་ཞེ་དྲག་ཟེར་ཡ་མོ་ཡང་ཡ་མ་དང་པོ་ཡོད། འདི་སྦྱར་ཀ་གཉིས་ང་ཚོ་ཉོ། ཀའོ་གྲུ་བཞི་གཅིག་བྲིས། ད་འགྲིག་གོ་འདི་ཆེན་པོ་བྲིས་ཤོག་ཨ་ལེ་འོ་འདི་བྲིས་བ་ད། ཁ་ཚ་འདི་ཁ་ཕྱེ་ད། འདི་གཅིག་ཟ་ཉན་འདུག་ས། དགོང་དག་ཏིང་ཅང་འདི་འབྲས་ད་ལི་ཟོས་ནས་འབྲས་ད་ལི་མཉམ་དུ་ཟ་ཡ་འདི། འབྲས་ད་ལི་མ་རེད་འབྲས་ད་ཁ་རེད། ད་ལི་ར་འོ། ས་གླང་ཚེ་པུ་རི་རྫོགས་ནས་རེད་ད་ང་ད་འདོད་ལེན་རྒྱུ་ཡིན་ཡ། ཁ་སང་ནས་གླང་ཚེ་པུ་རི་རྫོགས་ས་ང་ཚོ་གེ་སི་སི་ལིན་ཌར། འོ་འདི་རྫོགས་ནས། ད་ལྟ་ང་ཚོ་གློག་ཐབ་ལ་བཟོས་སྡོད་ར་ཁ་ལག་མཉམ་དུ་གློག་ཐབ་ལ་བཟོས་ར་བདེ་པོ་མི་འདུག་ལ་དུས། ང་སྒུག་བསྡད་ཡོད་གླང་ཚེ་པུ་རི། སླེབས་ཚར་མི་འདུག་གླང་ཚེ་པུ་རི་སླེབས་ན་གླང་ཚེ་པུ་རི་ལེན་དགོས་བསམ་སོང་། ཁ་སང་བདུན་ན་གཉིས་སུ་སོ། ལེན་དགོས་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 ལེན་དགོས། མ་ལེན་ན་ག་ཅོ་ཕ་ནི་ལི་ར་ཨ་ནི་ང་ལེན་ག་རོ། ཕ་ནི་མ་ལེན་ན་ག་ཅོ། ཨ་ནི་གློག་ཐབ་འདུག་ཨ་ནི། སྐྱུག་མི་འདུག་སྐྱུག་མི་འདུག་ག་ལེ། གླང་ཚེ་པུ་རི་བ་ཟེར་ན་གཅིག་བཟོས་བསམ་བསམ་རེད། ད་རིང་འབྲས་ད་ལི་བཟོས་ན་ཡོད་ཡག་པོ་འགྲོ་ཤག་ཁ་ཚ་བོ་དང་ཨ་ཅར་དང་། ང་འདི་ཚོ་ལ། 20་ཤ། སོ་ཤི་ལ། སོས་པ་སོས་པ་ཤག་ཤིན་ཏེ། འདི་འདི། སོས་པ་སོས་པ་ཤག་སོ་འདི་ཨེ་རོ་རྒྱ་ཤང་། ང་ཚོ་སློབ་གྲྭར་འགྲོ་དུས་སྐབས་སུ་ལ། ང་འདི་མ་བཅོས་ལོ། ཁྱེད་མ་ར་ཉལ་ར། ག་རེ། སློབ་གྲྭར་འགྲོ་དུས་སྐབས་སུ་ལ་ཡ། ཁ་ཚ་བོ་དམར་པོ་ཞིག་འདུག་དེ་མཉམ་དུ་ལ་འདི་ཟ་གི་ད། དེ་ཡིན་དུས་སྟོན་ནས་ཞེད་སྣང་ལ་ཨ་མ། ཆུང་ཆུང་སྐབས་སུ་ད་ཡོད་འདྲ་མི་འདྲ་ཟ་རུ་དང་ཚོ། སྦྱར་ཀ་འདི་མ་རེད་ད་ཡང་། འདི་ལས་ཁ་ཚ་བྱོས། སྦྱར་ཀ་ཡ། དམར་འདི། དམར་པོ་དམར་པོ་བྱས། སི་པན་དམར་པོ་དུང་སྐྱོར་རོ་བྱོས་ད། འོ་དེ་སྦྱར་ཀ་དེང་སང་མཐོང་ཡ་མི་འདུག་ཁ་ཤས་དེང་སང་རག་གི་མི་འདུག་ཡ། དམར་འདི། དེང་སང་ཨེ་རི་རོ་དོན་དུ། དམར་པོ་དམར་པོ་ཡོད་རེད་དམར་པོ་དམར་པོ། སྦྱར་ཀ་ཅིག་ཡོད་ཨ། ཁ་ཚ་བོ་ཨ་ཡོད་འོ་དེ། དེང་སང་ཞེ་དྲག་མཐོང་ཡ་མི་འདུག་དེང་སང་ཨེ་རི་རོ་ཁ་ཤས། ཐོན་དགོས་ད་ཉི་མ་སྦྱར་ཀ་ཁ་ཚ་པོ་བྱོས་ད་ཡོད་ཞིམ་པོ་རེད། དེ་ལས་མཉམ་དུ་ཏིས་ཅིག་བླུགས་ན་བྲོ་བ་ཆེ་ཁྲེར། ཨ་ནི་ཆིབ་སི་མཉམ་དུ་རོ་ཟ་ན་རེད། དེ་འདྲའི་མཉམ་དུ་ཟ་ན་རེད། ཡོད་ཞིམ་པོ་རེད། བྲོ་བ་ཆེ་ཁྲེར་ད། འདི་ལ་རང་ང་ཟ་ཡིན་བྲོ་འདུག་ཤི་དེ་ཁ་ཕྱེ་ནས་འདི་ཁ་ཕྱེ་ནས། དེ་གཅིག་བཞག་ག་སློབ་གྲྭར་ཁྱེར་འགྲོ་ཡ། སི་པན། ཨོ། ཧོய்། སུ་མི་མ་སྐྱིད་འདི་ཉ། སུ་མི་མ་ལ། ཁྱོད་ལ་མ་དེ། སུ་མ་ཧ་མོ་ར་ལུ་བ་དང་། ཧ་གོ་ཡིན་པ་ར་ཡ་ཟ་དོང་ར། སུ་མི་མ་ཟ་ང་ཚོ་ཉེ་ཅིག་ལོག་ཐེངས་མ། ཁ་སང་ང་ལ། སྤྲད་རེད་ལ་སོང་དངུལ་དེ། ག་འདི། དངུལ་དེ། ཨ་ནེ་ཁྱོད། ཁ་པར་ཇི་འགྲོ་ཕྱིན་པའོ་དེ་དངུལ་དེ། སེམས་པ་ནང་ད་དུང་ཉར་ཚིག་མ་ད་དེ་སྔོན་ལ། འདི་ཚིག་མ་ལ་སུ་མིང་མ། ཨ་ཡ། 30་མ་ཞིག་མ་དེ་དེ། ཁ་སང་མོ་དྲི་བ་དྲིས་ལན་ནང་ལ་ག་རེ་ཟ། དྲི་བ་དྲིས་ལན་ནང་ལ་དགའ་ཤོས་སུ་ཡིན་ལ་ར། ཨ་ནི་དགའ་ཤོས་ཨ་ཞང་གཉིས་ཡིན་ལ་ད་ཡ་རྨོ་མོ་དང་ཨ་ཞང་ཨ་ཞང་། མ་རེད། སུ་མི་སེ་སུ་མི་ཡོད་ཡིན། མ་རེད་མ་རེད་བྱས། ཁྱེད་རང་དགའ་ཤོས་ནས། བྱམས་ཤོས་བྱེད་མཁན་ལ་ཡིན་ན་ག་ཡིན་གཅིག་རེད་ད། ཨ་ཞང་གཉིས་མིང་བོས་ས་ཡ། མོ་ཡི། ཨ་ནི་མཆན་བྱེད་མཁན་ནང་ལ་ད་ཁྱེད་རང་། སྲུ་མོ་ཡོད་སྲིད་མ་ཁྲིད་ནི་སྲུ་མོ་ཡོད་སྲིད་རེད་འགྲོ་དྲི་མང་པོ་དྲིས་ཤེ་ར། མོ་ཨ་ཞང་གཉིས་ཁ་ཆེ་ན་ལ་བ། མོ་ལ་རྒྱུ་དེ་བདེན་པ་ད་རེད་ཁ་ཆེ་ན་ན། མོ་ཨིན་ཏི་རེད་ད་ཁ་ལོ་རེད། ཁ་ལས་ཀ་འགྲོ་དང་གཅིག་ཙག་ཙིག་ཉོ་ཡ་འགྲོ་དང་ཉོ་ཡི་མོ་ལ་ནི་ར་འགྲོ་སོང་མང་དེར། གཅིག་ཉོ་དགོས་ཡ་འགྲོ་ཇི་ཡ་མང་མང་དེར་འདི་ཉོས་ཕ་ཉོས་ཡི་ཉོས་མ་ཉོས་ལ་ནི་ཡ་ཟ་ཡ་དང་བཏུང་ཡ་དང་གོན་ཡ་དང་ཙུག་ཙུག་ཡ་ག་ཁྲེ་རེད་མོ་ཡ། མོ་འདི་ཨ་ནི་ཁ་པར་ནང་ལ་ཡང་གཅིག་ང་ཚོ། ནང་ལ་ད་ངེད་ཀྱི་ཝའི་ཕའི་བཙུགས་བཞག་ཡོད་ར། ཨ་ནི་ཁ་པར་ནང་ངེད་ཀྱི་དངུལ་རྒྱག་མེད་བ་ད་རི་ཅར་ཇི་བྱེད་མེད་ཡ། ཨ་ནི། དེ་ཁ་ས་མཚམས་རེ་ཕྱི་ལོགས་འགྲོ་དུས་སྐབས་སུ་ལ་ཉི་མ་གཅིག་གཉིས་འགྲོ་ཡ་ལ་ང་བྱེད་མེད་བ་བཞག་ཞིག་ཡ། ཨ་མོ་ལམ་སང་ཧོ་ར་དེ། ཨ་ཞང་ཁ་པར་བཏང་ལེགས་རེད། གཅིག་རྒྱང་ད་ཁ་པར་ནང་དངུལ་ཅིག་བླུགས་ད། དེ་བླུགས་ད་རེད་ཨ་ཞང་ང་ཚོ་ཨོ་ལམ་སང་ཨོ་ལེགས་རེད། ད་དེ་བརྙན་པ་དེ་ཚོས་མོ་བསྐུར་ཞིག་ལ་རྒྱུ་རེད། ཁ་སང་ནས་ཡ། དེ་ནི་ག་རེ་དགོས་ལ་བི་ཌིའོ་ཀོལ་རྩེ་ནས་ལྟ་རེད་མོ་དེ་དགོས་དེ་འདི་བཀང་ས་མོ་ཡི་དེ། འདི་འདི། གཞན་དག་ཞིག་ང་རེ་ཨ་ནི་ཡིན་རེད། ཨེ་འགྱོ་གཞན་པ་ག་འདི་ང་ཡིན། གཞན་པ་དམར་པོ་ཅིག་ང་ཡིན་ས། འོ་འདི་རག་མ་སོང་ལ་ཟེར་ཡ། འོ་དེ་འདྲ་རེད་ད་འོ་དེ་གས་ནི་མོ་ཨ་ཞང་གཉིས་ཡག་འདུག་ལ་ཨ་ནི། ལོ་གསར་རེད་ག་དུས་རེད་ག་བ་ཡིན་ན་སྐབས་སུ་ཡ། རྒྱག་རྩེ་ར་ཡི་རེད། ཟ་ཡ་དང་བཏུང་ཡ་དང་ཕྱི་ལོགས་ཁྲིད་ཡ་ག་བརྗོད་རེད་ཡ། སྦག་སྦག་གཅིག་ཁྲིད་འགྲོ་ར། ཨ་ནི་ཙུག་ཙུག་ཙེ་ག་ཚ། ཉི་མ་ང་ཚོ་འདི་ཁ་ས། འདི་སྐབས་སུ་ལ་ཀིན་ཌར་ཇོ་ཡ་དྷ་ས་སྐབས་དུ་ཀིན་ཌར་ཇོ་ཡ་གོང་ཆུང་པོ་དང་ཡ། སྒོར་མོ་30་དང་གཅིག་ལ། ང་ཚོ་ནི་ཞེ་དྲག་ཞེ་དྲག་ཉོས་མེད་ད་གོ། ཉོས་ན་ཚེས་བཟང་དུས་བཟང་དེ་བ་ལ་རྐང་གཅིག་སུ་ཉོས་བྱེད་ན་མ་འདོད་ར། ཇུ་ལ་ད་ར། ཅུ་སྐལ་བཟང་མཉམ་དུ་འགྲོ་ར་ཁོ་ཚོ་ཨ་མ་རེ་སྒུག་ནང་ལ་མི་རྒྱག་རྩེ་ཁྱི་ལིག་རེད། ཨ་བཀྲ་ཤིས་ཅིག་ད་ཧང་སང་ཡིན་རེད་མོ་ཨ་མ་ཡ་ཨ་མ་དེ་འདྲ་མང་པོ་ཉོས་ཤིག་ལེ་རེད། ང་ཡི་ཞེ་ནི་མང་པོ་ཉོས་མེད་སྒོར་མོ་30་30་ད་ཡ་དེ། ཨ་ཞང་ང་ཚོ་ཉོས་ཡོད་རེད་ད་ན་ད་ན་འོ་དེ་ཨ་ཞང་ཡག་ཤོས་དེ་ལས་བྱ། ལས་ཀ་སྐྱིད་ས་ད་ཚང་མ་རེད་མོ་ཡ། ལགས་སོ་རྣམ་པ་ཚོ་ཨ་ནི། ད་བརྙན་ཐུང་འདི་དེ་ཙམ་བྱས་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ད་ང་ཚོ་ཉི་མ་ཁ་ཤས་ཤིག་རིང་ལ་ཕྱུག་པོ་ཆགས་སོང་ཟེར་ཡ་དུང་མང་པོ་ཆགས་སོང་། ཨ་ནི། འོ་འདི་རྣམ་པ་ཚོ་ཚང་མ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་གོ། ཝེ་གཅིག་ལས་མེད། གྲངས་ཀ་རྩི་དེ་ཤི་ན། གཅིག་ལས་མེད་ལས་དེ་ལ་གྲངས་ཀ་རྩི་དེ་ཤི། ད་སོ་ད་དེ་ཤག།